ཆ་ཚང་ངོ་། དགོན་པ་ཆོས་ཅན། ཁྱོད་ཆོས་མ་ཡིན་པར་མཐོང་ན་ཆོས་མ་མཐོང་། དགོན་པ་ཆོས་ཅན། ཁྱོད་ཆོས་མ་ཡིན་པར་མཐོང་ན་ཆོས་མ་མཐོང་། ཁྱབ་སྟེ། ཁྱབ་སྟེ། ཁྱོད་ཆོས་མ་ཡིན་པ་ཡིན་ན་ཆོས་མ་ཡིན་པས་ཁྱབ་ཤག་ཡིན་ན་ཐ་སྙད་བདེན་པ་ཆོས་ཅན། ཁྱོད་ཆོས་མ་ཡིན་པར་མཐོང་ན་ཆོས་མ་མཐོང་ཁྱབ་སྟེ། ཁྱོད་ཆོས་མ་ཡིན་པ་ཡིན་ན་ཆོས་མ་ཡིན། ཐ་སྙད་བདེན་པ་མ་ཡིན་པ་ཐ་སྙད་བདེན་པ། ཐ་སྙད་བདེན་པ་མ་ཡིན་པ་ཐ་སྙད་བདེན་པ་ཡིན། ཀུན་རྫོབ་བདེན་པ། ཐ་སྙད་བདེན་པ་ཞིག་ཁྱོད་མ་ཡིན་པ་ཆོས། ཡིན་པ་འདོད། རེད། ཡིན་པ་ལ་ཆོས་མ་ཡིན་པ་ཡོད་པ་ག་རེ་བྱ། ག་རེ་བྱ། ག་རེ་བྱ། ཐ་སྙད་བདེན་པ་ཆོས་ཅན། ཁྱོད་མ་ཡིན་པ་ཆོས། འདོད། བདེན་གཉིས་མ་ཡིན་པ་བདེན་གཉིས། བདེན་གཉིས་མ་ཡིན་པ་བདེན་གཉིས་ཡིན་པ་ཡོད་མ་རེད། མ་རེད་མེད་རེད། ཡོད་མ་རེད། འདི་ཐ་སྙད་བདེན་པ་མ་ཡིན་པ་ཐ་སྙད་བདེན་པ་ཡིན་པ། ཡོད་འདོད། ཆོས། ཆོས་ཟེར། ཐ་སྙད་བདེན་པ་མ་ཡིན་པ་ཐ་སྙད་བདེན་པ་ཡིན་པ། ཐ་སྙད་བདེན་པ་མ་ཡིན་པ་ཆོས་ཅན་ཏེ། ཐ་སྙད་བདེན་པ་ཐ་སྙད་བདེན་པ་ཡིན་པ། འདོད། ཚ་ཐ་སྙད་བདེན་པ་མ་ཡིན་པ་མ་ཡིན་པ། མ་ཡིན་པ་མ་ཡིན་པ་དེ་ཅིའི་ཕྱིར། ཚ་ཐ་སྙད་བདེན་པ་ཡིན་པ། མ་ཡིན་པ་མ་ཡིན་པ་རེད། མ་ཡིན་པ་མ་ཡིན་པ་ཡིན་པ། ཐ་སྙད་བདེན་པ་ཆོས་ཅན། ཐ་སྙད་བདེན་པ་ཆོས་ཅན། ཁྱོད་ཆོས་ཡིན་མིན་གཉིས་ཀ། ཐ་སྙད་བདེན་པ་ཆོས་ཅན། ཁྱོད་ཆོས་ཡིན་མིན་གཉིས་ཀ། ཐ་སྙད་བདེན་པ། ཀུན་རྫོབ་ཙམ་ཀུན་རྫོབ་ཙམ་ལ་སོགས་པ་ལ་ཁྱོད་ཡིན་པ་འདོད། མ་རེད་པ་ད་རེ་བྱ། ཐ་སྙད་བདེན་པ་ཆོས་ཅན། ཁྱོད་ཆོས་ཡིན་མིན་གཉིས་ཀ། སྐབས་ཤིག་གོ། འོ་ཚ། ཡ་དེ་ཁྱོད་ཐ་སྙད་བདེན་པ་མ་ཡིན་པ་ཐ་སྙད་བདེན་པ་ཡོད་ཟེར། ཐ་སྙད་བདེན་པ་མ་ཡིན་པ་ཐ་སྙད་བདེན་པ་ཡོད་ཟེར། ཡིན་པ་རྟོགས་མ་ཡིན་པ་ཡོད། ཐ་སྙད་བདེན་པ་མ་ཡིན་པ་ཐ་སྙད་བདེན་པ་ཡོད་ཟེར། ཡོད་རེད། འོ་ཚ། ཐ་སྙད་བདེན་པ་ཆོས་ཅན། ཁྱོད་ཆོས་མ་ཡིན་པ་གཉིས་ཀ། ཡིན་པ་དེ་ཅིའི་ཕྱིར། ཡིན་པ་དེ་ཁྱོད་ཆོས་ཡིན་པ་གང་ཞིག་ཁྱོད་ཆོས་མ་ཡིན་པ་ལ་ཆོས། ཆོས་ཟེར་ཡང་། ཁྱོད་ཆོས་ཡིན་པ་གང་ཞིག་ཁྱོད་མ་ཡིན་པ་ཆོས་ཡིན་པའི་ཕྱིར། ཁྱོད་མ་ཡིན་པ་ལ་ཆོས། ཁྱོད་དང་འདོད་པ་ང་རྒྱབ་ཀྱི། ཁྱོད་ཆོས་མ་ཡིན་པ་ཆོས་མ་ཡིན་པ། མ་ཡིན་པ་ཆོས་མ་ཡིན་པ་དང་འདོད། མ་རེད། འོ་ཚ། ཐ་སྙད་བདེན་པ་མ་ཡིན་པ་ཐ་སྙད་བདེན་པ་མ་ཡིན་པ། མ་ཡིན་པ་ཐ་སྙད་བདེན་པ་རེད། འོ་ཚ། ཐ་སྙད་བདེན་པ་ཆོས་ཅན། ཁྱོད་ཆོས་ཡིན་མིན་གཉིས་ཀ། ཆོས་ཟེར་ཡང་། ཐ་སྙད་བདེན་པ་ཆོས་ཅན། ཁྱོད་ཆོས་ཡིན་མིན་གཉིས་ཀ། སྐབས་ཤིག་གོ་ཟེར་ཡོང་ནི། གང་མ་ཡིན། ཐ་སྙད་བདེན་པ། ཡིན་པ་དེ་ཁྱོད་ཆོས་ཡིན་པའི་ཕྱིར། ཐ་སྙད་བདེན་པ་རྟོགས་པའི་ཐ་སྙད་བདེན་པ་རྟོགས་པའི་ཚད་མའི་ངོར་ཐ་སྙད་བདེན་པ་ཐ་སྙད་བདེན་པ། མ་རེད། ཐ་སྙད་བདེན་པ་མ་ཡིན་པ་རྟོགས་པའི་ཚད་མའི་ངོར་ཐ་སྙད་བདེན་པ་མ་ཡིན་པ་དེ་ནི་ཐ་སྙད་བདེན་པ་རེད། ཡིན་ན་ཐ་སྙད་བདེན་པ་ཆོས་ཅན། ཁྱོད་ཆོས། ཆོས་ཟེར་ཡང་། ཐ་སྙད་བདེན་པ་ཁྱོད་ཆོས་ཡིན་པ། རེད་ཡ། ཁྱོད་ཆོས་མ་ཡིན་པ། ཆོས་ཟེར་ཡང་། ཁྱོད་ཆོས་མ་ཡིན་པ་ཡིན་པ་རྟགས་མ། ཡིན་པ་དེ་ཁྱོད་ཆོས་མ་ཡིན་པར་རྟོགས་པའི་ཚད་མ། ཆོས་ཟེར་ཡང་། ཁྱོད་ཆོས་མ་ཡིན་པ་ཡིན་པར་ཐལ། ཁྱོད་ཆོས་མ་ཡིན་པར་རྟོགས་པའི་ཚད་མ། ཁྱབ་པ་མ་ཁྱབ་དེ་མ་ཡོད། ཁོར་ཚོ་ཡོད། ཡིན་ན་ཁྱོད་ཆོས་མ་ཡིན་པར་ཚད་མས་རྟོགས་ན་ཁྱོད་ཆོས་མ་ཡིན། ཡིན་ན་ཁྱོད་གཞི་དེ་ཡིན་པར་ཚད་མས་རྟོགས་ན་ཁྱོད་གཞི་དེ་ཡིན་འདུག་མི་དགོས། ཁྱོད་གཞི་དེ་ཡིན་པར་ཚད་མས་རྟོགས་ན་ཁྱོད་གཞི་དེ་ཡིན་འདུག་མི་དགོས། ཡོད་ཅི་ཞིག་འོ་ཚ། ཡིན་ན་ཐ་སྙད་བདེན་པ། ཐ་སྙད་བདེན་པ་ཆོས་ཅན། ཁྱོད་ཆོས་མ་ཡིན་པ་ཡིན་པར་ཐལ། ཁྱོད་ཆོས་མ་ཡིན་པར་ཚད་མས། ཁྱབ་པ་མ་ཁྱབ། ཚ། ཁྱོད་གཞི་དེ་ཡིན་པར་ཚད་མས་རྟོགས་ན་ཁྱོད་གཞི་དེ་ཡིན་འདུག་མི་དགོས། ཡིན་པར་རྟོགས་ན་དགོས། འོ་ཚ། མ་ཡིན་པ་ཡིན་པར་རྟོགས་ན། ཐ་སྙད་བདེན་པ་མ་ཡིན་པ་ཆོས་ཅན། ཐ་སྙད་བདེན་པ་ཁྱོད་དུ་རྟོགས་ན་ཐ་སྙད་བདེན་པ་ཁྱོད་ཡིན། ཆོས་ཟེར་ཡང་། ཐ་སྙད་བདེན་པ་མ་ཡིན་པ་ཆོས་ཅན། ཐ་སྙད་བདེན་པ་ཁྱོད་དུ་རྟོགས་ན་ཐ་སྙད་བདེན་པ་ཁྱོད་ཡིན། ཅིའི་ཕྱིར། ཚ། ཡིན་པར་རྟོགས་པའི། ཆོས་ཟེར་ཡང་། ཐ་སྙད་བདེན་པ་མ་ཡིན་པ་ཆོས་ཅན། ཐ་སྙད་བདེན་པ་ཡིན་པར་རྟོགས་པའི་ཕྱིར། ཐ་སྙད་བདེན་པ་མ་ཡིན་པ་ཆོས་ཅན། ཐ་སྙད་བདེན་པ་ཁྱོད་དུ།